བདེ་ལེགས། བཀྲ་ཤིས་བདེ་ལེགས། ད་ལྟ་ས་གནས་ས་ཐོག་གི་ཇུས་གཏོགས་རྐུབ་བཀྱག་གི་ཚོགས་གཙོ་དང་ཚོགས་གཞོན་གྱི་ཐོག་ནས་ད་ལྟ་བི་ཌིའོ་དེ་བཟོ་གི་ཡོད། ད་ལོ་ལ་ལྡི་ལི་ལ་འབྱོར་ནས་ང་ཚོ་དཔེ་དགའ་བོ་བྱུང་སོང་། ཨ་ནི་ཕ་གིའི་ས་གནས་ཀྱི་ཇུས་གཏོགས་རྐུབ་བཀྱག་ལས་ཕར་ཐད་ཡ་རང་ནས་གནས་ཚུལ་གནང་བ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ད་བོད་ག་ཡ་གནམ་གཤིས་ད་ཨོ་ཙི་འདྲ་བོ་རེད། ལའོ། གྲང་མོ་ཡིན་པའི་ཚོར་བ། ཚ་བོ་ཡིན་པའི་ཚོར་བ། མགོ་ཚོས་མི་འདུག་ཨོ་མགོ་ཚོས་མི་འདུག་ཨ་ནི་ང་ཚོ་ད་ལྟ་Tibetan Refugee Market དེ་ལ་ཅིག་འགྲོ་ཡི་ཡིན། ཁྲོམ་ས་ལ། ལགས་སོ། ཅིག་ཕྱིན་དེ་སྐོར་ར་ཅིག་བསྐྱོད། ཨ་ནི་དེ་ནས་ཕར་བཀའ་བརྒྱུད་དགོན་པ་ཅིག་འགྲོ་ཡི་ཡིན། ལའོ། ད་ནི་ལ་ཨ་ནི་ལྕགས་པོ་གནང་རོགས་གནང་། ལྡི་ལི་གནམ་གཤིས་གྲང་མོ་འདུག་གསུང་གི་འདུག་ཨ་ནི་ད་དུང་གནས་ཚུལ་གསར་པ་གསར་པ་ཡོད་ན་བསྐུར་རོགས་གནང་། བོད་རྒྱལ་ལོ། Free Tibet། ཨོ་ད་ཚོགས་གཙོ་ལགས་ཀྱིས་བོད་ག་ཡ་གང་ཚ་ཉོས་ཤག་ལ་གསུང་ན་ད། ད་ད་ལྟ་ང་ཉི་མ་གཉིས་རིང་ང་ངེད་ཀྱིས་ཉོས་ཤག་ཡིན། ལའོ། ལ་ལུ་མཉམ་དུ་སྐད་བཤད་ཡིན། མི་ཁ་ཤས་མཉམ་དུ་སྐད་བཤད་ཚར་ཡིན། ལགས་སོ། ད་དེ་ལ་འདི་རེད་ཤག་ཉི་མ་གཉིས་རིང་ག་སང་ཉིན་གནངས་ཉིན་ག་ཞུ་གི་འགྲོ་ཡིན་ལ། ལགས་སོ། ཉི་མ་གཉིས་རིང་རྩིས་རྒྱག་ཡིན། ད་འདི་ཚང་མ་ངས་ཉོས་ཤག་ཡིན། ད་ཁོ་ཚོ་ལས་ཀ་མེད་རྒྱུ་དེ་ག་ལ་ཚང་ཁོ་ཚོ་ཨ་ནི་དཔེ་ཡག་པོ་རེད། ད་དངོས་གནས་གླ་ཆ་ཡག་པོ་གནང་གི་ཡོད། གླ་ཆ་ད་ཉི་མ་ལས་སྤར་བའི་ཏག་ཏག་ཡོད་རེད། ཏག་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 ཁ་ལག་རག་ཡ་ལས་སྤར་བའི་དེ་ལས་ལྷག་ག་རག་ཡོད་རེད་བ། ལགས་སོ། ཨ་ནི་དཔེ་ཡག་པོ་རེད་ལ། ཨ་ནི་ད་ཁྱེད་རང་ཉི་མ་གཉིས་རྗེས་ལ་ཨ་ནི་ང་ནི་ཉོ་ཐུབ་ས་མ་རེད་རྡོ་རྗེ་གདན། ཨ་ནི་སུས་ཀྱིས་ཉོ་གི་ཡོད་ན་ལ། ད་འདི་ད་ལྟ་འདི་རེད། ཐའི་ལེན་གྱི་འདི་གས་ཀྱི་ད་ལྟ་ལྟ་གི་ལྟ་གི་འདི་གི་གོང་གི་འགྲིག་ན། ལགས་སོ། ལགས་སོ་ལགས། ལགས་སོ་ལགས་སོ། ལགས་སོ། ད་འདི་ཚོ་ཚང་མ་ཁྱེད་རང་གིས་ཉོས་བཞག་ཡོད་རེད་བ། Tibetan market कहाँ है? आपको पता है ना Tibetan market कहाँ है? Wow. Tibetan market कहाँ? अरे क्या बोला आपने? बात बोला। हाँ, क्या बोला भैया? हाँ? आई। आई। नहीं, एक दो जो मेरा गोद में रखेगा ना, ये ना, कांधों में रखेगा। མགོ་ཐུང་ངེ་མགོ་ཐུང་ངེ་བསམ་བློ་བཏང་གི་འདུག་གོ། སྤྱང་པོ་རེད། ཁོ་ཁ་ལག་ལ་བ་མི་གཉིས་རོ་ཤ་མི་གཉིས་རོ། མི་ལ་མི་གསུམ་པ་དེ་ན་ང་ཚོ་པམ་པ་ག་ལ་ཤ་ལ། འགོ་ཚུགས་པ། Welcome to Tibetan Refugee Market Association. ཨ་ནི་ཚོགས་གཙོ་ལགས་ཀྱིས་དེ་ནས་ཕྱིན་ཁྲིད་ཡས་དེ་ག་རེ་ཡིན་ན་རྒྱུ་མཚན། ད་དེ་ནས་ཡ། भैया, अब हम लोग कहाँ छोड़ना है? ད་སྐུ་ཞབས། བྱ་སྤྱོད་སྙིང་རྗེ། अब कहाँ जा रहे हैं आप? ये आ गया ना? ओए, आ गया। आ गया। यहाँ है। हाँ? རྙིང་མ་ལམ་མེ། རྙིང་མ་ནི་ཡང་། ལ་ད་ང་ཚོ་ག་པར་སླེབས་ཡིན་ན། ལགས་སོ། ལགས་སོ། Tibetan market རེད། དངོས་གནས་ལ་ད་བོད་པ་མཐོང་ཡ་མི་འདུག་ཨ། ཨ་ལེ་འདུག་འདུག་བཀྲ་ཤིས་བདེ་ལེགས། བོད་པ་ཚོང་ཁང་འདུག་ཡ། ཨོ་འདུག་འདུག་ཁྲོམ་ས་རྡོ་རྗེ་གདན་ལ་ད་ང་ཚོ་སླེབས་པ་དང་པོ་ཡིན། ལའོ། དེ་ལ་ཁྲོམ་ས་དེ་ཁྲོམ་ས་ནམ་བར་34རེད་ཤག་དེ་ལ་ཕིགས་པ་རའི་སི་རེད་ཤག་ལགས་སོ། ཕིགས་པ་རའི་སི། དེ་ཡོད་ཀྱི་དགུན་ཁ་ཁྱེད་ནང་པོ་རེད། ཨ་ལས་དགུན་ཁ་གཅིག་པུ་ཁྱེད་ནང་པོ་རེད་ཤག་ལགས་སོ། ད་ལྟ་ཕ་གིའི་ཡོད་ཨ་ལུང་པ་གཞན་དག་ཚང་མ་ལ་འབྱོར་བ། ལའོ། དེ་ནང་བཞིན་རེད་ཤག་དེ་ལ། ལགས་སོ། ཚོགས་གཙོ་ལགས་ཚོང་ཁང་གཞན་པ་སྟོན་གནང་དང་། ཚོང་ཁང་གཞན་དག་ཅིག་ལྟ་ག་འགྲོ་དེ་ཡིན་ནའི་ཅ་ལག་ཕུད་མ་ཁྱེར་ཡོང་ཁྲིད་འགྲོ། ཨ་ལས་ད་འདི་ན་ཡོད་རྒྱུ་ཚང་མ་བོད་པའི་གི་ཚོང་ཁང་རེད་པས་ལགས། ཨ་ནི་མི་ལ་རྒྱ་གར་ཡིན་དེ་ཡོད་རོ། ཨ་ལས་ལགས་སོ་ལགས་སོ་ལགས་སོ། ལགས་སོ། ད་དེ་ལ་དངོས་གནས་ཀམ་པ་ལི་ཡག་པོ་དེ་འདྲ་འདུག་ཨ་དེ་གཟིགས་དང་། ཁ་ཚིན་ཚོགས་གཙོ་ལགས་དེ་ནས་མ་གཟིགས་པ་བྱས་ཨ་ཆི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 ་ད་ཧ་གོ་སོང་ཨ། Tibetan Refugee Market ལ་ཀམ་པ་ལི་ཡག་པོ་རག་གི་འདུག་ལའོ། ཨ་ནི་དེ་ལ་ང་རང་ཚོ་དགོས་ཡ་གི་ཇ་ཀེ་ཊི་དཔེ་ཡག་པོ་རག་གི་འདུག་གཟིགས་གནང་དང་། དེ། སྦྱིན་བདག་ལ། ཚོང་ཁང་ཁ་ཕྱེ་ནས་སྦྱིན་བདག་ལ་བྲོས་འགྲོ་ཤག་དེ་འདྲ་ཡོད་རེད་པས་ལགས། སྦྱིན་བདག་ལ་ད་གོ་ཐེ་ན་སྦྱིན་བདག་ལ་ཁོ་ན་ཆབ་གསང་དང་ག་ཐེ་ཡིན་གྱི་འདུག་ཆབ་གསང་། ཆབ་གསང་དང་ག་ཐེ། ཨོ་ད་དེ་ལ་ཕྱུ་པ་རག་གི་འདུག་དེ་གཟིགས་དང་། དེ་གལ་སྲིད་ཡི་གེ་སྒང་ལ་མེན་མར་ཀེཊ་ལ་ཕྱུ་པ་མ་རག་ན་འདི་བ་ལ་ཕེབས་གནང་སྟེ། ཨོ་བཀྲ་ཤིས་བདེ་ལེགས། ཕྱུ་པ་སྙིང་རྗེ་པོ་དེ་འདྲ་འདུག་ད་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་དེ། ཨ་ལེ་དེ་ལ་ཚོང་ཁང་ཅིག་དང་། ལ། ཨ་ལེ། ན་ཇོ་ལ་ཨ་ཆི་ཆི་ཚེ་ལ་ག་རེ་ཡིན་ན། མིང་ག་རེ། མིང་ག་རེ་ལ། མིང་ག་རེ། ལ། མིང་ག་རེ། आपका नाम क्या है? हाँ? राजेश। राजेश। राजेश कुमार। བོད་ཡིག་ལ་འོང་ལས་དེ་སྦྱང་ཤག་གཞན་པ་མགོ་ཚོས་ཀྱི་ཡོད་ས་མ་རེད། ཧ་གོ་དོ། སོམ་ས་མི་ལས་ས་མི་ལས་ཏེ། ཏིས་ཇི་ཏོ་ནང་མེད་པའི་བོད་སྐད། ཨ་ལས་སྦྱིན་བདག་ཕེབས་སོང་། ཨོ་རེད་རེད་རེད་ལགས་སོ། དེ་ལས་འདུག་ལ་བོད་པའི་ཚོང་ཁང་གཅིག་བཀྲ་ཤིས་བདེ་ལེགས། ཕྱུ་པ་སྙིང་རྗེ་པོ་ཁྱེར་དང་ཡ། ཨའི་སི་མའིལ་ལ་ད་ད་ཀུན་ཅི་སུམ་སི་མའིལ་ཁོ་ར། ལ། ཕ་གི་ལ་དེ་སང་ཕྱུ་པ་འདུག་ངས་ད་གིན་ལྟ་བ་དང་ཁོ་ར་ནས་ཕྱུ་པ་ཡོད་ན་ད་མིག་ཀྲང་ཆེན་མཐོང་གོ་ར། ད་དེ། དགུན་ཁ་གི་དུག་ལོག་ག་རེ་གོན་ནས་འདུག་ཞུས་ཡིན་དོ། ཀམ་པ་ལི་རྗེས་མ་ནས་ཁྱི་ལས་དགོས་མིན་འདུག་ཤར་རྒྱག་Tibetan Refugee Market་ནས་ཀམ་པ་ལི་ཉོས་རོ་ཨ་དུ་ཤི་བསྟན་པ་དོ་ལེ། ཨ་ནི་དེ་ནས་ཧའི། ཨའི་བོད་སྐད་ཤེས་ཀྱི་ད་བཀྲ་ཤིས་བདེ་ལེགས་བདེ་པོ་ཡིན་པ། རྒན་ལགས་བོད་སྐད་རྒྱག་གི་འདུག་དེ། བཀྲ་ཤིས་བདེ་ལེགས། ཨའི། ཨོ། ལའོ། བདེ་ལེགས་འདུག་དེ། དོན་མ་ཚང་མ་བྱས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་ཆེན་པོ་དོ། ཨོ་ཆེན་པོ་དོ་ར། ང་ཚོའི་མི་གི་རོ་ཨ། ལའོ། ཁོ་ཚོ་ལ་ཡིད་ཆེས་མང་པོ་ཞིག་བྱ་གི་འདུག་ཨ། ཞོག་ཁོ་ཇི་ལྟར་བོང་གུ་ཐོན་འགྲོ་གི་འདུག་ཨ་ལས། རེད་ད། ཉི་མ་ཉི་མ་ལ་བོང་དེ་སོང་དེ་པར་བ་དེ་ལ་ང་ཚོའི་སྐྱག་པ་ཤ་སྐྱག་ཁ་ཚ་ཉེ་ཆ་ཡོད་དུས་ཀྱི་སྟོན་སོང་། ལའོ་ད། ད་ཚོགས་གཙོ་ལགས་ཀྱིས་ཚོང་ཁང་ཁ་ཤས་ལ་གཟིགས་མ་སོང་ད། ཚོང་ག་འདྲ་འདུག་བཀྲ་ཤིས་བདེ་ལེགས། མེ་བ་ལ་ག་བ་དང་། ཨ་ལེ། དགུན་ཁ་རྟག་པར་ཕེབས་ཡོད་ཨ། ཨ་ནི་འཆམ་འཆམ། ད་ལྟ་ཅིག་ལྟ་ག་ལེན་པ་Tibetan Market་ཡོད་ལ་ནི་ལྟ་ག་ལེན། ཨ་ལེ། ཨོ། དེ་ལ་མི་མང་པོ་འདུག་ཡ། ཀ་སི་ཊ་མར་མང་པོ་འདུག་ཀ་སི་ཊ་མར་མང་པོ་ལའོ། ད་དེ་གོང་དེ་ཡག་པོ་ལྟ་ལ་འདུག་ཡུལ་འདྲེ་མ་འདུག་ཡིན་པ་ར་འདི་ད། ཡི་རྒྱ་ལ་ཨ་དེ་གས། ཡུལ་པི་ཀ་ཚོ། འོ་འདི་རེད་ལ། ད་ངེད་ཀྱིས་ཚང་མ་ལ་གཅིག་ཞུས་ཡོད། ད་ལྟ་རྡོ་རྗེ་གདན་གང་ཟག་ཟླ་བ་གཅིག་དང་ཕྱེད་ཀ་བསྡད་ནས་ཉམས་མྱོང་ག་རེ་འདུག་ཟེར་ན། མི་རིགས་ཁ་ཤས་གཅིག་གིས་འཚང་ཁ་རྒྱབ་དུས་འབུད་རྒྱག་དང་གང་བྱུང་མང་བྱུང་བྱེད་ཀྱི་འདུག་ཞུས་ཡིན་ཏེ། མི་རིགས་ཁ་ཤས་ལ་དུས་མཁྱེན་གྱི་འདུག་ཨ། དམིགས་འོང་སྟེ། དམིགས་བསལ་གྱིས་ད་ལྟ་མཆོད་རྟེན་རིན་པོ་ཆེ་ནང་ལོགས་འགྲོ་དུས་ཙམ་པ་ལ་སི་ཁྱོ་རི་ཊི་ཡོད་ས་ལ་འབུད་རྒྱག་དང་ནི་གླ་ཁྱད་མི་འདུག་ཚོགས་བསྡད་ས་ལ་ནི་ཧམ་པ་ཞེ་པོ་འདུག་སྟེ། ཆོས་བྱེད་ག་སླེབས་རྒྱུ་འདྲ་བོ་ཁྱོན་ནས་མི་འདུག་འདི། ཨོ་ཆེན་པོ་འདུག་ཡ། འདི། ཨ་ནེ་ལགས་ཀྱི་ཕྲེང་བ་འདི་སི་ཊའིལ་རེད་ད། དངོས་གནས་སེམས་རྒྱབ་ལ། ཝའོ། ཕྲེང་བ་ཡེ་ཡིན་ད་ཁོ་ག་བཀྲ་ཤིས་བདེ་ལེགས། དེ་བཞིན་ལ། བོད་པའི་ཚོང་ཁང་དེ། བི་བི་ཆུང་ཆུང་གི་དུག་ལོག་ཡག་པོ་དེ་འདྲ་རག་གི་འདུག་དེ་སི་ད། ག་རེ་གོན་ནས་འདུག་ཀམ་པ་ལི་འདུག་ག་དེ་སི་ད། ཚོགས་གཙོ་ལགས། ད་ཁོ་རང་ཚོ་ལ་ཡག་པོ་བྱེད་འདུག་ཁ་སང་ཉིན་ཤར་ཡུ་ཊུབ་པ་ཞིག་ཐུག་གི་འདུག་ཨའོ། ཉིན་ཤར་ཁ་སང་ཉིན་ཤར་རེད། ཉི་མ་15ཡི་འགྲོ་མ་སོང་ལ་ཚང་ཚོད་འདི་སུ་ཆེ་ཉི་མ་15། ཧོ། འདི་ཁྱབ་བསྡད་ཤག་ངོ་། ཅ་ལག་ལྟ་ག་ལེ། ལས་ནི་ཉི་མ་15ཙམ་ཞིག་འགྲོ་མ་ཐུབ་ལ་ཟེར། ཨ་བསླབ་བྱ་བརྒྱབ་པ་ནི་ཡར་རྒྱས་ཐེག་རེད་བསམ་སོང་ས་ང་རང་གི་ད་སྤུན་ཀྱག་འགྲོ་ཞིག་ད་ལྟ་འདི་ལས་སྡུག་རུ་འགྲོ་སོང་། ཆུ་བ་ཆ་ཚང་ད་འདི་གཟབ་གཟབ་བྱེད་ཡོད་ད། ལགས་སོ་ཨ་ཅག་ཆོས་རྒྱལ་རིན་པོ་ཆེ་ལགས་ཀྱི་ཨ་ཅག་སུ་གི། ང་ཚོ་འདི་སུ་གི་ཆོས་རྒྱལ་རིན་པོ་ཆེ་ལགས། ཨ་ལེ། ཨ་ལེ་ཚང་རེད། ཚོང་ཁང་སྐོར་ར་གཅིག་རྒྱག་ཡིན། ཀམ་པ་ལི་དེ་དཔེ་ཡག་པོ་མཐོང་སོང་། གཞན་པ་ད་ཧང་མ་ཟེར་བ། རྗེས་མ་རྡོ་རྗེ་གདན་ལ་ཕེབས་མཁན་ཡོད་ན། ཀམ་པལ་དེ་ཚོ་བསྣམས་མེད་ན། ཤར་རྒྱག་ཊི་བེ་ཊན་མར་ཀེཊ་ལ་ཕེབས། ཀམ་པལ་དེ་ཚོ་ཉོ་ཡས་གལ་ཆེན་པོ་རེད་ཤག་ཧོ་ཊེལ་ག་རེ་མོ་ག་རེ་རྫིག་པོ་ལ་བསྡད་པ་ཡིན་ནའི། ཉལ་ཆས་དང་ ཉལ་ཆས་དེ་གཙང་མ་དགོས་རེད་བ། ལྕགས་ཐག་དེ་གཙང་མ་དགོས་ར། གཞན་པ་གྲིབ་ཤོར་གི་རེད་བ། ལགས་སོ། བོད་རྒྱལ་ལོ། ད་བོད་པའི་མར་ཀེཊ་དེ་མཐོང་ནས་ཡ་དགའ་པོ་བྱུང་། རྡོ་རྗེ་གདན་ལ་ཀམ་པ་ལི་དེ་འདྲའི་ཡག་པོ་དགོས་མཁན་ཡོད་ན་དངོས་གནས་བོད་པའི་མར་ཀེཊ་ལ་ཀམ་པ་ལི་དཔེ་ཡག་པོ་རག་གི་རེད་ད། འདི་ཟིན་ན་ཡག་པོ་འདུག་ང་ད་སི་ལིང་བེག་ཁྱེར་ཡོད་བ། ནེག་སི་ཊའིམ་ང་ཤར་རྒྱག་ད་འདི་ལ་བས་ལང་ཡོད་ཀྱི་དེ་ཁེག་དང་། བལ་ཡུལ་སི་ཀིམ་ཚང་། ཨ་ལེ། བལ་ཡུལ་ བ་སི་ན་ག་རེ་ཡིན་ན། ཚང་མ་འདི་འགྲོ་གོ་ད། ཨ་ལེ། པ་རའི་ཝེཊ་བ་སི་རེད་ག་རེ་ལ། པ་རའི་ཝེཊ་བ་སི་རེད་ཚང་མ། ཨ་ལེ། བ་སི་ཊེན་ཌ། ཨོ་འདུག་ཡུ་པི་གོ་ར་པུར་བར་དུ་འགྲོ་རེད། ཨོ་རེད་རེད། གོ་ར་པུར་བར་དུ་ཨ་ལེ། ཨ་ལེ་བ་སི་ཊོབ་རེད་པ། འོ་འདུག་འདུག་ང་ཚོ། ཁྱུག་ཟེར་ང་ཚོའི་གི་ཨོ་ཊོ་ཌ་རའི་ཝར་དེ་སྙིང་རྗེ། ཨེ་ནར་ཇི་མེད་སྐྱོ་འགྲོ་ཞིག་རེད་དོ། ཨ་ནི་ཇུས་གཅིག་བཏུང་ར། ཁ་བ་དཀར་པོ་ལས་ཤིག་འདུག་ད། ཁ་བ་དཀར་པོ། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྒན་ལགས། ད་འདི་ཁོ་ཌ་རའི་ཝར་ཁ། ཧའི། བོད་རྒྱལ་ལོ། བོད་རྒྱལ་ད་ཡོད་ར་མ། མགྱོགས་པོ་མགྱོགས་པོ་གཅིག་འཐུང་ཨེ། ང་ཚོའི་གི་ཨའུ་རིག་ཤ་ཌ་རའི་ཝར་ཁོ་ཁ་སྐོམ་སྐྱོར། ཨོ་རྣམ་པ་ཚོ་ད་ལྟ་ཊི་བེ་ཊན་མར་ཀེཊ་ལ་ཁ་བ་དཀར་པོ་ལབ་ཀྱི་ཟ་ཁང་ཅིག་འདུག་དེ་ལ་སླེབས་བསྡད་ཡོད། ད་ཕལ་ཆེར་ང་ཀོ་པི་རའིཊ་ཀྱི་ཐོག་ནས་དཀའ་ངལ་འཕྲད་སྲིད་ཀྱི་རེད། ག་རེ་བྱས་ན་གཞས་མིའུ་ཛིག་དེ་བཏང་བསྡད་འདུག་ང་རང་ལ་མོ་གོ་ཡ་ཅིག་འོ་འདི་གི་མ་རེད་མ་འགྲོ་ཨ་ཅག་འདི་ཡིན། རིལ་གཅིག་པོ་ཡིན། ཨོ་རྣམ་པ་ཚོ་རྡོ་རྗེ་གདན་ལ་ཕེབས་མཁན་གྱི་ད་ཚང་མ་བྷུ་ཊན་ལ་ལོག་ཐེག་དོ། བའི་བའི། བའི། བའི་བའི། ད་འདི་སྒང་ལས་བྷུ་ཊན་ལ་ཐེག་མཁན་རེད་ཤག་བྷུ་ཊན། ད་ལོག་ཐེག་དོ། སི་ལི་གུ་རི། སི་ལི་གུ་རི། སི་ལི་གུ་རི་བའི་བའི། བའི་སི་ལི་གུ་རི། ད་དེ་རྒྱབ་ཀྱི་བ་སི་དེ། སི་ལི་གུ་རི་འགྲོ་ཡ་རེད་ཤག་སི་ལི་གུ་རི་ཡང་འདི་ག་རེ་རེད། སི་ལི་གུ་རི་ཡུ་པི་དེ་ལས་ཤག་ཡུ་པི། Uttar Pradesh. Udhar Tibetan Market, Tibetan Refugee Market Association. ད་ཡིན་གྱི་རེད། ད་ང་རང་ཚོའི་གི་སའི་ཀལ་རིག་ཤ་དེ་བཏང་ངེས་དཔེ་མཁས་པ་ཡིན་ནའི་ལམ་ཁ་སྡུག་དྲགས་ནི་ལ་སྙིང་རྗེ། དཀའ་ལས་ཞེ་པོ་རྒྱག་གི་འདུག་ད་རེད་ད་དཀོན་མཆོག་རྗེས་མ་ནས་སའི་ཀལ་རིག་ཤ་དེ་ཚོ་ལ་འགྲོ་ན་ཡག་པོ་ཡོད། རིག་ཤ་ལ་ཡིན་ན་ཡག་གར་ཁོ་རང་ཚོ་པེ་ཤ་ཕབ་འདུག་ར། རེད་ཨ་ནི། གོང་དེ་ཚོ་ཞེ་དྲག་ཞེ་རྩེ་གས་མི་འདུག་ད། ཚང་མ་དེ་འབྲུག་ཟ་ཁང་། འབྲུག་བསམ་འཕེལ་ཟ་ཁང་འབྲུག་རེད། དེ་གས་ཚང་མ་འབྲུག་ལགས་སོ་ལགས་སོ། དེ་ཚང་མ་འབྲུག་ཟ་ཁང་། ཨོ། བཀྲ་ཤིས་དབྱངས་ཅན་རེས་ཊོ་རན། འབྲུག་པད་མ་རེས་ཊོ་རན། འབྲུག་པད་མ་ཟ་ཁང་། ཨོ་དེ་སྐོ། འབྲུག་རྒྱལ་སྤྱིའི་ཟ་ཁང་། དེ། ཚང་མ་ལོག་ཐེག་གི་ཏོ། ས་མིར་ཊེ་བལ། ཁོང་རྣམ་པ་ཡན་ལོག་ཐེག་གི་ཏོ། ལོག་ཐེག་གི་ཏོ། བཀྲ་ཤིས་བདེ་ལེགས། ཡེ་དྲན་ཏེ། མེ་སེ་ཇི་བཏང་ལོ། བའི། གི་ཕལ་ཆེར་རྡོ་རྗེ་གདན་འདི་ལོ་གཅིག་ལ་ཡིན་ན་ཡག་པོ་འགྲོ་ས་རེད། ཨོ་ག་རེ་གཏེར་ཁ་དགོན་པ་སླེབས་པ་དེ་འདྲ་རེད། ང་ཚོའི་གི་ང་ཚོ་ག་འགྲོ་གོ་ད་ལྟ། རྙིང་མ། ཨོ་རྙིང་མ་ག་རེད། རྙིང་མ་ག་རྙིང་མ་आपको मालूम है ना? अच्छा। अच्छा जी। हंगामा हो गया। ད་མི་གི་མ་ཟ་ན་སེ་མ་ར། ང་ཚོའི་མི་དེ་གའི་དབང་ཆེ་ག་ནི། སྡུག་ཤོས་མི་རེད་བ། རེད། ཡ་མེ་ལ་བ་ག་སིང་། མེ་ལ་སིང་རེད་ཤག་དེ། བའི་བའི། རྒན་ལགས་ཚང་མ་ལ་སྔ་དྲོ་བདེ་ལེགས། ཨ་ནི་རེད་ཨ་ནི། ཨ་ནི་ལ་རེད། ཁྱེད་ཚ་ལ་མེ་ལ་དེ། ད་སིག་སྟོང་ཤིར་འདྲ་བོ་ཅིག་ཆགས་མི་འདུག་ཨ་ཅག་ད་ཅིག་ཆགས་ཤག་ད་སེམས་པ་ཏོག་ཙམ་སྐྱོ་ཉེ་འདྲ་བོ་བྱེད་ཀྱི་འདུག་ད་དངོས་གནས་ལ་ཡིན། ད་ཕལ་ཆེར་ཚེ་བརྟན་ཆོས་སྒྲོན་ལགས་ད་འདི་བ་ལ་ཚ་པོ་བྱེད་སར་ད་ཀྱང་། ད་མི་ཉི་མ་རེ་རེ་ལ་མི་ཉུང་རུ་ད་ད་ལྟ་བཱས་ག་ཚོད་འགྲོ་གི་འདུག་སི་ད། ཨ་མ་དཔེ་མང་པོ་འགྲོ། ག་ཚོད་མང་པོ་འདུག་ངའི་ངོ་ཤེས་པ་མང་པོ་ཅིག་ཐེ་གོ། ད་ད་ཐིག་འགྲོ་ཨ་ཁོ་ན་འགྲོ། दिल दुखी हो गया। दुखी पे सुखी हो। ऐसा है མི་རྟག་པ། དུས་དེ་མི་རྟག་པ་རེད་ད། Everything is impermanent. That's the Buddhist philosophy. ཁྱེད་ཀྱི་གང་དེ་ག་རེ་ཡིན་ན་གསུངས་གནང་ད། What? ཡི་གང་དེ། What's that? ག་རེ་ཡིན། ཚོགས་གཙོ་ལ། What is this? You don't know? Okay. ད་འདི་རེད་ད། Welcome to the 35th International སྔ་འགྱུར་རྙིང་མ་སྨོན་ལམ་ཆེན་མོ། ཨ་ལས་འདི་ཕྱི་ལ་རེད་ད་བཀའ་བརྒྱུད་དགོན་པ་དང་། ཨོ། ལགས་སོ། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ད་ལྟ་ང་དེ་རྙིང་མ་དགོན་པ་གི་དེ་བསྡད་ས་ཡོད་རེད་དོ་ཅིག་ལབ་ཀྱི་འདུག་ཨ། ད་འདི་ང་ག་རེ་བྱས་ན་བསམ་སོང་། ད་རིང་མཐའ་མ་དེ་ལ་སླེབས་སོང་། ད་འདི་ནང་ལོགས་ལ་འཛུལ་གྱི་ཡོད། ད་དེ་ལ་ཅིག་དགོན་པ་མཇལ་ཡོད་རེད་བསམ་སོང་། རེད་མི་འདུག་ཡིན་ནའི་གྲྭ་པ་རྣམ་པ་བཞུགས་ས་རེད་ཤག་ཨ་ནི་དེ་སྒོ་འགྲམ་ལ་རྣམ་གྲོལ་གླིང་གི་དེབ་དེ་འདྲ་འདུག་གཟིགས་ན་གཟིགས་ཡག་འདུག་ཞུ་ཡ་ཡིན། འདི་ག་རེ་ཡིན་ན། ཨ་ཅག་ལགས། Pretty sure perfume 30 ml རེད་ཤག Mysore Wood. ཨ་ནི་མའི་སོར་ཝུཌ་གི་རེད། ལགས་སོ། ཁ་ཤས་ཡང་རྡོ་རྗེ་གདན་ནས་ཡ་ག་རེ་འཁྱེར་དགོས་བསམ་གི་འདུག་ཨ། འདི་ཚོ་ཧ་མ་གོ་ངས་དེ་ཚོ་འདིར་དེ་རྔན་པ་འཁྱེར་ཡ་རེད་ད་ད། རྡོ་རྗེ་གདན་ནས་ཡ་རྔན་པ་འཁྱེར་ཡ་རེད། སྐྱེ་བ་ལ་ལ། རྣམ་གྲོལ་གླིང་ལྷོ་ཕྱོགས་ལ་འགྲོ་དགོས་མེད་པ་ཐོག་ནས་ཅ་ལག་ཚང་མ་དེ་ལ་གཟིགས་ཡ་འདུག་ཨོ་དེ་གཟིགས་དང་ཅ་ལག་དེ་ཚོགས་གཙོ་ལ། ད་དེ་དངོས་གནས་ཡག་པོ་འདུག་ད། ཨ་ནི་དེ་ནས། Just have a look. དེ། ད་དེ་ད་ལྟ། Open air bookshop རེད་ད། མ་ཎི་ལེན་ས་རེད། ང་ཚོ་ཁོ་ནས་ཚུར་ལེན་ད་ལྟ་ཧ་མ་གོ་དེ། ད་ལྟ་ངས་ནི་སྐུ་ དེ་སི་ནང་ད། ཨ་ནི་ངེད་ཀྱི་སྐད་ཆ་དྲིས་ཡིན་དེ་ལ་ཁོ་ཡོད་རེད་པས་ཞུ་ཡིན། རྣམ་ཤེས་དཀར་པོ་ཚང་མ་ལོ་གཟིགས་ཚར་ཤག་རྫོགས་ཤག་རྫོགས་ཤག་ཞུ་ཡིན། ཨོ་ད་དེ། རྒན་རྣམ་པ་ཡས་ག་ལེ་ག་ལེ་སོ་སོའི་གི་ས་གནས་ལ་ལོག་འགྲོ་གི་འདུག་ལའོ། རྣམ་པ་ཚོ་ད་རྒན་ལགས་མང་པོ་ཅིག་དང་ཨ་ནི་བྷུ་ཊ་ནིས་ཀྱི་གུ་རུབ་དེ་ཚོ་རྙིང་མ་དགོན་པར་བཞུགས་ཡོད་གསུང་གི་འདུག་ཨ་ནི་བཞུགས་ས་དེ་རེད་ཤག་ཨ་ནི་དེ་ལ་ཁང་པ་མང་པོ་འདུག་དཔེ་ཡག་པོ་འདུག Thank you. हो गया, हो गया। हो गया। हो गया। ད་དེ་དགོན་པ་མཇལ་ཁ་ཕེབས་ནི་ཨ་ནི་ཚང་མ་ཡ་ཡི་བི་ཛི་རེད་ཤག་ལའོ། हाँ? खलास। क्या बोला? मोबाइल तो 800-900 का लेता है। ཡོད་ལ། ད་ངས་ལན་ག་རེ་རྒྱག་ཡིན་ལབ་ན། ང་ཚོ་གི་ལག་ཐོགས་ཁ་པར་གོང་ཆེན་པོ་སྤྲད་མེད་ལ་ཡིན། སྒོར་མོ་800་900་ལ་ཡིན་པ། འོ་དེ་ཁྱེད་ཅག་ཁོང་ཚོ་ལ་གོང་ཆེན་པོ་ལབ་ན་ཁོང་ཚོས་མོ་ར་གོང་ཆེན་པོ་ལེན་གྱི་རེད་བ། ལགས་འོང་། དེ་ཡང་ཁ་ལག་ཐོགས་ཁ་པར་གོང་800་900་ལབ་ན་ཁོང་ཚོ་ལ་མི་འདུག་བསམ་ནས་འོ་དེ་འདྲ་གཏོང་གཏོང་མ་རེད། རེད་རེད། རེད། ད་ང་ཚོ་གཏེར་ཁ་དགོན་པ་སླེབས། གཏེར་ཁ་དགོན་པ་སླེབས་ཚར་སོང་། བཀྲ་ཤིས་བདེ་ལེགས། ད་གཏེར་ཁ་དགོན་པ་ལ་པི་རེ་ཛེན་རྒྱག་ག་སླེབས་ཡིན་ད། ཨོ་ཁེ། སི་ཏུ་རིན་པོ་ཆེ་མཇལ་ཁ་ཡོད་གི་ད། ད་གཞན་པ་ཅིག་མཇལ་ཁ་ད་ལྟ། མཇལ་ཁ་ཆུ་ཚོད་6་ཡིན་པས་ཨ་ཅག་ཐོ་རྒྱག་དགོས་རོ། ཧེ་ལོ་ཧེ་ལོ། ཧའི། བཀྲ་ཤིས་བདེ་ལེགས་རྒན་ལགས། ཧའི། ཕ་ཕེ་རྒན་ལགས། ཕ་ཕེ། ཁོ་ར་བཞག་གོ་ཨོ་ཁེ་རྒན་ལགས། ཁ་མ་སེ་ད་ལྟ་བ་སེ་རེད། Do subscribe to Acha's channel. Thank you very much. Bye. Bye bye. སི་ཏུ་རིན་པོ་ཆེ་མཇལ་ཁ་ཞུ་དེ་ལ་ཐོ་རྒྱག་དགོས་རེད་ལ། ད་ལྟ་མར་དུས། ཁོ་རེ་ད་ལམ་ཁ་ཟུར་ལ་སློང་བསྡད་མཁན་དེ་ཚོ་ག་འདྲས་དོ་ར། ཁོ་ཚོ་ད་ལས་དེ་ད་ལས་ཀ་བྱེད་མཁན་འདྲ་བོ་དེ་དེ་ཏུག་རྐུབ་བཙུགས་བསྡད་ད། ཨ་ཅག་ག་རེ་སྙིང་རྗེ་དྲང་པོ་བཤད་ར། ལག་པ་མར་ད་ཁོ་ཚོ་ལས་ཀ་བྱེད་དགོས་རེད་བ། ད་ལྟ་ཕྱི་ལོགས་དེ་གའི་ད་ལས་ཀ་བྱེད་ཀྱི་ཡོད་རེད། བྱས་ཙང་ཨ་མ། ཏི་ཏི་ཏི་ཏི། ཏི་ཏི་ཏི། ཨ་ལས། འདྲ་བོ་དེ། ཨོ་ཁྱོད་སྐད་ས་ལ་རེད། ཉི་མ་ཏི་སི་བི་མ་རེད་བ། ཏི་སི་བི་མ་རེད་བ། ནམ་རྒྱུན་འདི་སྐད་རྒྱག་གི་རེད་རྒན་ལགས། ཨ་ལེ། ཨ་ཡེ་ད་རེས་ཡང་ཏིས་ཅིག་སྐུ་རླུང་བཞེངས་ཡིན་ཟེར་ལ། ཨ་ཅག་རླུང་ལངས་དུ་བཞག་ཤིག་ཡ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 ། ཁྱོད་རྒྱ་ཡེ་རྒྱ་ཁྱོད་དེ་ནས་བླ་མ་དེ་འདྲ་མཇལ་གྱི་རེ་བ་ཡོད་ད། བཀྲ་ཤིས་བདེ་ལེགས། ཨ་མ། ཨ་མ། ལ། ཆན། ཡེ་སི་ལ་མོ་ཁོང་ཚོ་གི། ཡེ་སི་ལ་མོ། ཁོང་ཚོ་སྤུན་ཀྱག་དེ་གི། མཁས་དབང་དང་ཁོང་ཚོ་མཇལ་བ་རེད། རྒན་ལགས་དེ། ཡིན་ད། དེ། ང་ཚོ་སྐུ་ངོ་ལགས་དེ། སྐུ་ངོ་ལགས་མ་རོ། སོ། ཨོ་ཁེ་ན་ད་རེས་རྒན་ལགས། ཞལ་མཇལ། ཞལ་མཇལ་རག་མ་སོང་ད་རེས། ད་རེས། ལ། ད་རེས་རྒན་ལགས་མཇལ་ཁ་ཅིག་ད་བྱུང་མ་སོང་ད། ཨོ། ལའོ། ཨ་མི། འདི། ནམ་རྒྱུན་ནི་ངས་སུའི་ཙར་ལན་ལ་དེ་གོ་ར་ཡ། ཨོ། སུའི་ཙར་ལན་འགྲོ་ཡིན་པ་ལ་འགྲོ་ཡིན་ལ་ཡིན་པ། སུའི་ཙར་ལན། ཝིག་སི་བྱི་རི་དེ་བས། ཝིག་སི་བྱི་རི། མེད་ཨ་ཅག་རྫོགས་ཟེར། ཨ་འོ་ག་འདི། བྱི་རི་ཝིག་སི་བྱི་རི་ས་ཐོན། ད་ངོ་ཉ་ཝིག་སི་སྤྲད་ཟེར། ཝིག་སི། དེ་ལ་སུ་རེ་གཅིག་ལ་སྤྲད་ནས་ང་ལ་གཅིག་སྤྲད་ས། ཝིག་སི་བྱི་རི་དེ་བ་ཕྱི་རྒྱལ་ནས་ཁེ་ལེ་ཡིན་ལམ་པ། ཨ་ལས་འོང་དེ་མེད། ཨོ་ཡོད་ཡོད་ཡོད། ད་རེས་སྨོན་ལམ་གྱོན་ཟེར་ར། ད་གལ་སྲིད་ད་ཡིན་ད་འཚང་ཁ་རེད། ཨེ་འཚང་ཁ་པོ་ད་དངོས་གནས་སམ། སྐད་ཚའོ་ད། ལགས་ཚོགས་གཙོ་ལགས། ཁ་ཅིག་ཀུལ་ཊོག་ཁ་ཧྥེ་ལས་ཏོ། འདི་ནང་ལོགས་ལ་གཟིགས་གནང་གི་ལ། ཨོ་དེ་ཤོ་ང་རང་ཚོ་གི་ཤི་ལ་ཡོད་པ། ཚེ་གེ་མི་འདུག་ག་མི་འདུག་དེ་ལ་གོ་ཡོད། ཨ་དེ་མ་རེད། བ་ལ་རེད་ཧང་མེད། དེ་ཀུལ་ཊོག་ཁ་ཧྥེ་ལས་ཏོ། ད་འདི་ཨིབ་ནིང་ལ་ཨིན་ཏེ་རེད་ཤག་འོ་རྣམ་པ་ཚོ་རྡོ་རྗེ་གདན་ མཆོད་རྟེན་ནས་མར་འགྲོ་ནི་ཆུ་ཚོད་ཕྱེད་ཀ་གོམ་པ་ལྷོད་ལྷོད་བྱས་ནས་བརྒྱབ་ན། ཨ་ནི་དེ་སར་ཀས་དེ་སླེབས་ཀྱི་རེད། སར་ཀས། ཨ་ནི་སར་ཀས་མེ་ལ་རེད། དེ་ན་ཡོད་མ་རེད། ཡིན་ན་ཡང་སྐྱིད་པོ་འདྲ་ཅིག་ཡོད་རེད། ཨོ་རྣམ་པ་ཚོ། ད་དབུས་བྱེས་གཏོགས་རྐུབ་བཀྱག་གི་ཚོགས་གཙོ་མཆོག་ལ་ད་ལྟ་ཨིར་ཕོན་ཅིག་དགོས་འདུག་གསུངས་སོང་། བྱས་ཙང་ང་ཚོ་Bablu Mobile and Recharge ལ་ཡོང་ཡིན། ཨ་ནི་ཧེཌ་ཕོན་ག་འདྲས་འདུག་ཟེར་གྱི་འདུག་ལ། ཚོགས་གཙོ་ལགས། ཨོ་ད་དེ་ང་རང་དེ་ཉོ་དགོས་བསམ་སོང་། ལགས། དེ་དག་པོ་ཅིག་ཉོས་ན་ཡང་སྲིད་སུ་འཕྲོ་བརླག་འགྲོ་མ་རེད། རེད་ལ། ད་གིན་ངེད་ཀྱིས་གཅིག་ཉོས། ཁ་སང་སྔོན་མ་ངེད་ཀྱིས་གཅིག་ཉོས་ཡིན་ཅིག་དེ་ཡ། དེ་ཝ་ཤིང་མེ་ཤིན་སྦུག་ལ་བླུགས་འཕྲོ་བརླག་འགྲོ་འདུག་ཨ་ལེ། དེ་དཀའ་དེ་དུས་ངེད་ཀྱིས་གཅིག་ཀླད་ཀོར་ཀླད་ཀོར་ཀླད་ཀོར་སྤྲད་པ། ལའོ་ལའོ། ལགས་སོ། ད་རིང་དེ་ག་ཚོད་ཡིན་གསུང་གི་འདུག་ལགས། དེ་ལ་དགུ་ཀླད་ཀོར་ཀླད་ཀོར། ཨ་ལེ་ནི་ཡག་པོ་རེད་ལགས། ཨ་ནི་གནངས་ཉིན་ཀ་གནམ་གྲུ་ནང་ལ་ཆིབས་བསྒྱུར་གནང་ཡ་རེད་བ། ཨ་ནི་དེ་ལ་བེད་སྤྱོད་ཡོད་རེད་བ་ལགས། དེ་དུས་གནམ་གྲུ་ལ་འགྲོ་ཡ་མེད། ད་དམིགས་བསལ་ཧེ་ལི་ཀོབ་ཊར་གནང་ཡིན་པ། ཨ་ལེ་དཔེ་ཡག་པོ་རེད་ལགས། ལགས་སོ། ལགས་སོ། ལའོ། ལའོ། ལགས་སོ། ཨ་ནི་སི་ཀིའུ་རི་ཊི་ངས་བཏང་གི་ཡིན་ད། ལགས་སོ། ལགས་སོ། ཚོགས་གཙོ་ལགས་བཀྲ་ཤིས་བདེ་ལེགས། ད་རིང་ང་ཚོ་མོན་གྷོ་ཟ་ཁང་ལ་དེ་ལ་ཐ་སྙད་གསར་བ་ཅིག་གོ་སོང་། རྒན་ལགས་ཅིག་གིས་གསུངས་སོང་། ནམ་རྒྱུན་ཡིན་ན་དཀར་ཡོལ་ལབ་ཀྱི་རེད། གི་ལཱས་ལབ་ཀྱི་རེད། ཇ་བཏུང་ས་ལབ་ཀྱི་རེད། ཕོར་པ་ལབ་ཀྱི་རེད། ད་དེ་ལ་ཐ་སྙད་གསར་བ་དེ་ག་རེ་ཡིན་ན་ལགས། དེ་ད་ལྟ་ང་གོ་བ་དང་པོ་ཡིན། ད་ལྟ་སི་ཀིམ་ནས་ཐ་སྙད། བལ་ཡུལ། བལ་ཡུལ་ནས། ཨ་ལེ་བལ་ཡུལ་ག་ནས་ཡིན། ཡང་ལེ་ཤོད་ནས། ཨ་ལེ་ཕར་པིན་ཡང་ལེ་ཤོད། ལའོ། ད་གསུང་གནང་ད་ད་ཀ། དེ་རེད་བ། དེ་རྒན་ལགས་ཀྱིས་ག་རེ་གསུངས་ལབ་པ། ཇ་ཕོར་རེད་གསུངས། ཇ་ཕོར། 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 བྱིའུ་ཕོ་དེ་ཨེ། ཨ་ལེ་ཇ་ཕོར། ཕོར། ཕོར་པ་ཇ་ཕོར། ཨ་འདི་ཞེ་ས་ག་རེ་ཡིན་ན་ལགས། ཞེ་ས་དང་། གསོལ་ཕོར། ཇ་ཕོར། ལགས་སོ། ཕོར་པ་ལབ་ཀྱི་རེད། ད་ཚོགས་གཙོ་ལགས་ད་ལྟ་དགོང་དག་མོག་མོག་རག་ཡོད་མ་རེད། སྐད་ཤུགས་ཆེ་མི་འདུག་ཨོ་ད་ལགས། ལགས་པ་ཁ་སང་ད་དེ་རིང་ཉི་མ་གསུམ་པ་ཡིན་ར་ཡ། ལའོ། མོག་མོག་དེ་ད་རག་སྐབས་ཡ་ནས་སང་ཉིན་ནས་ཆུ་ཚོད་ག་ཚོད་ཡོང་གི་འདུག་ལབ་པ་ཡ། ཆུ་ཚོད་7་དང་ཕྱེད་ཀ་ནས་ཡོང་གི་འདུག་ཨ། ཕ་ལས་མོག་མོག་རག་གི་འདུག་ཨ། ཆུ་ཚོད་8་དང་ཕྱེད་པ་དེ་བ་ད་མོག་མོག་འཐེན་འདུག་ལབ་ཡ་ད་ཨམ་ཆི་ད་ད་ཡིན་ཤག་ལའོ། ད་ད་ལྟ་ལབ་པ་ཡ་དཀར་ཡོལ་རྙིང་ཆུང་ཉོས་ཤག་རྒན་ལགས་ཀྱིས་ལོ། ལའོ། རྒན་ལགས་ཐུགས་རྗེ་གནང་ལོ། རྒན་ལགས་ཐུགས་རྗེ་གནང་། ཕར་པིང་ལ་ཕར་པིང་ལ་ཕར་པིང་ལ། བཀྲ་ཤིས་བདེ་ལེགས། རྒན་ལགས་ཐུགས་རྗེ་ཆེ། རྡོ་རྗེ་གདན་ལ་ཉི་མ་10་གི་རིང་ལ་མེ་ལ་ཚོགས་ཀྱི་ཡོད་རེད། བྱས་ཙང་ད་ལྟ་མཚན་གྱི་ཆུ་ཚོད་10་པ་ལ། ཨ་ནི་ནམ་རྒྱུན་ང་རང་ཚོའི་གི་ཐབ་ཚང་ཆེན་པོ་ཡོད་ས་དེ་ལ་སྦག་སྦག་དང་མོ་ཊ་གིས་ཁེངས་བསྡད་ཤག་ཨ་ནི་མེ་ལ་ལ་ཕེབས་མཁན་མི་དཔེ་མང་པོ་འདུག་སྡེ་སྲིད་དང་གསུང་ཆོས་ར་བ་ནང་ལོགས་ལ་ད་མི་གིས་ཁེངས་བསྡད་ཤག་ཨོ་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ད་ད་རིང་གནམ་གཤིས་གྲང་མོ་ཞེ་པོ་འདུག་ཨ་ནི་མེན་མར་ཀེཊ་དེ་ལ་སླེབས་ཡོད་ཨ། ད་རིང་ཡང་ཅ་ལག་གསར་པ་ཅིག་སླེབས་འདུག་ད་རྣམ་པ་ཚོ་གཟིགས་རོགས་གནང་། རྡོ་རྗེ་གདན་ལ་བཞུགས་མཁན་དེ་ཚོ། ཡོད་མཁན་དེ་ཚོ། དེ་གཟིགས་གནང་། དེ་ད་རིང་གྲུབ་དན་སླེབས་ཤག་གྲུབ་དན། དེ། གྲུབ་དན་སླེབས་འདུག་ད། གྲུམ་ཙེ་དེ་གཟིགས་མཁན་ཡོད་ན། ད་དེ་ལོ་གསར་སླེབས་རོགས་ཡོད་དེ་ཙམ་པ་གྲུབ་དན་སླེབས་འདུག་ཨ་ནི་དེ་ཚུར་ཕྱོགས་ལ་དེ། ཕྲེང་བ་དང་། དེ་ག་རེ་ཡིན་ན། ཨ་ཤི་མཱ་སི་རེད་ཤག་མཱ་སི། ཨ་ནི་དེ། ཇོ་ལ་འདི་པོ་པུ་ལར་ཞེ་པོ་འདུག་ཇོ་ལ་འདི་ཉོ་མཁན་ཨོ་མང་པོ་ཡོད་ས་རེད། དེ་གཟིགས་དང་། ཇོ་ལ། འོ་རྣམ་པ་ཚོ། ད་མཚམས་མཚམས་ཧང་གོ་འཕྲོ་བརླག་འགྲོ་ཡོད་ན་ཤར་རྒྱག་གཡུག་མེད་པ་བྱེད། གནས་སྐབས་རིང་ལ་ཅིག་ཞུ་རྒྱུ་ཅིག་བརྒྱབ་ན་ཨ་ནི་རྒྱབ་པའི་འདུག་ད་དེ་ཕྱི་ད། 150 देगा गुरुजी, बहुत लंबा लंबा चमड़ा देना पड़ा। སོ། ཀ་ཁིན་སྨོན་ལམ་ཁ་ཕེ་ཊེ་རི་ཡ་ནས་ཁོ་ཕི་ཅིག་ཞུ་ཡིན། It's just 60 bucks. དཔེ་ཁེ་བོ་རང་ཨ་དེ་ལ། གྲྭ་ཚང་གི་ཁོ་ཕི་ཤོབ་ཡིན་ནའི་རེད། ཟ་ཁང་ཡིན་ནའི་རེད། གོང་ཁེ་བོ་ཁེ་བོ་བཏང་གི་འདུག་ཨ། གྲྭ་ཚང་བཀའ་དྲིན་ཆེན་པོ་དངོས་གནས། དེ་རྒྱ་ལོ། བདུན་དང་ཕྱེད་ཀ་ནས་འགོ་བཙུགས་སྐོར་སོང་ས། བདུན་དང་ཕྱེད་ཀ་ནས་འགོ་བཙུགས་སྐོར་སོང་ས། ནི་ད་རིང་བགྲོ་གླེང་ཚོགས་ཡ་རེད་ཤག་བགྲོ་གླེང་དེ་ལ་སློབ་སྦྱོང་གལ་ཆེ་རེད། ལས་ཀ་གལ་ཆེ་རེད་ལབ་ནས་བགྲོ་གླེང་ཚོགས་ཡ་རེད་ཤག་བཀྲ་ཤིས་བདེ་ལེགས། ཁམས་བཟང་།